ད་དེ་ནས་ལ་དོན་ཡི་གེ་བདུན་པོ་འདི་དག་སུམ་ཅུ་པའི་གཞུང་ནང་བཤད་པའི་གི་དགོས་དོན་དུ་མ་སོང་། ད་ཁོ་རང་ཚོ་གི་བྱེད་ལས་དུ་མ་སོང་། ལས་དོན་བསྒྲུབ་བྱ་ག་རེ་རེད། ལས་དོན་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་སྒོ་ནས་ཁོ་རང་ཚོ་གི་བསྟན་དོན་དུ་མ་སོང་། བསྟན་བྱ་ཨ་ནི་དོན་གྱི། ད་ལྟ་དོན་གྱི་འཇུག་ཚུལ་ཟེར་ཡག་ཆགས། ད་ལ་དོན་དོན་གྱི་འཇུག་ཡུལ་ག་རེ་རེད། དོན་གྱི་འཇུག་ཚུལ་ག་འདྲ་རེད། དོན་གྱི་འཇུག་ཡུལ་ག་ཚོད་ཡོད་རེད་ཟེར་ན། ལ་དོན་དོན་གྱི་འཇུག་ཡུལ་ལྔ་ཡོད་རེད། དོན་གྱི་ཆ་ནས་ལ་དོན་ག་བ་ག་བ་ལ་ཡ་བེད་སྤྱོད་གཏང་གི་རེད། ག་བ་འཇུག་གི་རེད་སྐད་ཆ་དྲིས་པ་ན། དོན་གྱི་ཆ་ནས་ལ་དོན་དོན་ཚན་དུ་མ་སོང་རྣམ་གྲངས་ལྔ་ཅིག་ལ་ཡ་བེད་སྤྱོད་གཏང་གི་རེད། ག་བ་འཇུག་གི་རེད་ཟེར་ན། དོན་ཚན་ལྔ་དེ་ག་རེ་ཟེར་ན། ཨ་ནི་རྩ་བའི་གཞུང་ནང་ལ་ཡ། ཨ་ནི་རྩ་བའི་གཞུང་ནང་ལ་འདུག་སོང་ར། ལས། ཆེད། གཏད་གནས། དེ་ཉིད། ཚེ་སྐབས་བཅས་བཅས། དོན་ཚན་ལྔ། དེ་ལ་དོན་གྱི་དོན་གྱི་འཇུག་ཡུལ་ཤེས་ཡོད། ལ་སྒྲ་ཡིན་ཚེ་ལ་ཡི་སྒྲ་ཡི། ལ་སྒྲས་དོན་སྟོན་པར་བྱེད་པའི་གི་ས་མིག་དུ་མ་སོང་། ཨ་ནི་ལས་དང་ཆེད་དང་གཏད་གནས་དེ་ཉིད་ཚེ་སྐབས་ཟེར་ཡ་དེ་ཡིན་གསུངས་རེད། ད་འོ་ན་འདི་ག་འདྲ་ཅིག་ལས་ཟེར་ཡ་དང་ཆེད་ཟེར་ཡ་གཏད་གནས་ཟེར་ཡ་དེ་དེ་ཉིད་ཚེ་སྐབས་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ཡིན་ན། འདི་ཏོག་ཙམ་གསལ་ཁ་དོད་རུ་བཏང་ཡ་ལ་ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་ལེགས་བཤད་ལྗོན་དབང་ནང་ལ་ཡ་ཏོག་ཙམ་གསལ་ཁ་བཏོན་བྱས་ག་རེ་གསུངས་རེད། དེའི་ཚིག་ནང་ཨ་ནི་རྣམ་དབྱེ་གཉིས་བཞི་ཨ་ནི་བདུན་པ་དང་ཅེས་གསུངས་སོང་ཨ། དེ་ནས་དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཅེས་བྱས། རྣམས་ལ་འཇུག་ཅེས་གསུངས་ནས་འདུག་ནང་དོན་ད་ག་རང་རེད། དེ་ཏོག་ཚིག་དེ་མ་སོང་ཏོག་གསལ་ཁ་བཏོད་བྱས། ལས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། རྣམ་དབྱེ་གཉིས་པ་ལ་ཟེར་གྱི་རེད་ཅེས། ལས་ཟེར་ཡ་རྣམ་དབྱེ་གཉིས་པ་བྱས། འོ་ན་ཆེད་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། རྣམ་དབྱེ་བཞི་པ་ལ་ཟེར་གྱི་རེད། རྣམ་དབྱེ་བཞི་པ་ལ། གཏད་གནས་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། རྣམ་དབྱེ་བདུན་པ་ལ་ཟེར་གྱི་ཡོད་རེད། ཅེས་བྱས། ཨ་ནི་ཁོ་རང་དེ་མིང་གི་ཕ་གིའི་ཚིག་ཟུར་དུ་མ་སོང་། ཚིག་རེ་རེ་བེད་སྤྱོད་བཏང་བྱས། ལས་ཟེར་དུས་སྒོ་ནས་ལས་ད་རྣམ་དབྱེ་གཉིས་པ་ཟེར་ཡ། རྣམ་དབྱེ་གཉིས་པ་ལ་ང་རང་ཚོ་གི་ད་མིང་དུ་མ་སོང་ག་རེ་བཏགས་ཡོད་རེད། ལས་སུ་བྱ་བ། ལས་སུ་བྱ་བ་ཟེར་རྣམ་དབྱེ་གཉིས་པའི་མིང་རེད་བྱས། དེའི་ནང་ནས་མིང་ཟུར་གཅིག་དེ་ལས་ཟེར་བྱ། ཨ་ནི་རྣམ་དབྱེ་བཞི་པའི་གི་མིང་ལ་ཡང་རྣམ་དབྱེ་བཞི་པ་ལ་ཡང་ག་འདྲ་ཞིག་ཟེར་གྱི་རེད། མིང་དུ་མ་སོང་ག་རེ་བེད་སྤྱོད་གཏང་གི་རེད་ཟེར་ན། དགོས་ཆེད་ཟེར་ལབ་ཀྱི་རེད། དགོས་ཆེད་ཟེར་ཡག་གི་ཆེད་དེ་དང་། རྣམ་དབྱེ་བཞི་པ་གོ་ཡ། དགོས་ཆེད། གཏད་གནས་ཟེར་ཡ་དེ་ཁོ་མིང་དོན་ཆ་ཚང་རེད། མིང་ཚིག་ཆ་ཚང་རེད་ཅེས་སླེབས་འདུག་གཏད་གནས་ཟེར་ཡ་དེ་རྣམ་དབྱེ་ཁུངས་བྱས་པ་རྣམ་དབྱེ་ག་རེ་ཟེར་ན་རྣམ་དབྱེ་བདུན་པ་རེད། ཨ་ནི་དེ་ཉིད་ཚེ་སྐབས་བཅས་བྱས་དོན་ཚན་ལྔ་སྟོན་པ་ལ་འཇུག་པ་རེད་ཅེས་བྱས། ད་ལ་དོན། ལ་དོན་ཕ་གིའི་དོན་གྱི་ཆ་ནས་ཨ་ནི་བེད་སྤྱོད་བཏང་སའི་གི་ཕ་གིའི་ཁོར་ཡུག་དུ་མ་སོང་དོན་ཚན་དུ་མ་སོང་རྣམ་གྲངས་ལྔ་ཡོད་པ་དེ་ཁྱེད་རང་ཚོ་མཁྱེན་པ་གནང་དགོས་རེད་ད། རྣམ་དབྱེ་གཉིས་པ། བཞི་པ། བདུན་པ། དེ་ཉིད་ཚེ་སྐབས་འདི་ལྔ་ལ་ཡང་ཨ་ནི་ལ་དོན་བེད་སྤྱོད་གཏང་དགོས་པ་རེད། དེ་སོང་ཙང་ཨ་ནི་རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་རྣམས་ལ་འཇུག་དེ་ཉིད་ཚེ་སྐབས་དང་བཅས་པ་རྣམས་ལ་ཡང་ག་རེ་འཇུག་དགོས་རེད་ཟེར་ན། ལ་དོན་ཡི་གེ་ཚོ་འཇུག་དགོས་རེད་ཟེར་ལབ་རོགས། དེའི་རྩ་བའི་ཚིག་ན་ལ་སྒྲ་ཡིན་ཟེར། དེ་དག་གི་དོན་སྟོན་པར་བྱེད་མཁན་གྱི་སྒྲ་དེ་ག་རེ་ཟེར་ན་ལ་སྒྲ་དེ་རེད། དོན་ལྔ་སྟོན་པར་བྱེད་མཁན་གྱི་ཕྲད་དེ་ག་རེ་ཟེར་ན་ལ་སྒྲ་རེད་ཅེས་བྱས་གསུངས་ཡོང་དུས། ལ་དོན་རྣམ་པ་བདུན་དེ་དོན་ཚན་ལྔ་སྟོན་པ་ལ་ཡང་འཇུག་པ་ཡིན་ཅེས་འདུག་གསུངས་ཡོད་པ་རེད། ད་དེ་ནས་ཐོག་མར་ལ་དོན་དོན་གྱི་འཇུག་ཡུལ་ནང་ནས་ཐོག་མར་རྣམ་དབྱེ་གཉིས་པ་ཟེར་ཡ་དེ་ཆགས་པ་རེད། དེ་ཡིན་དུས་ད་རྣམ་དབྱེ་གཉིས་པ་ཟེར་ཡ་ཅིག་ཁྱེད་རང་ཚོ་ད་ཨ་ལས་ངོ་སྤྲོད་ཞུ་དགོས་ཀྱི་རེད། རྣམ་དབྱེ་གཉིས་པ་ངོ་སྤྲོད་ཞུ་བར་བྱེད་པ་ལ་ཡ་ཐོག་མར་ཁྱེད་རང་ཚོ་ལ་ཡ་རྣམ་དབྱེ་ཟེར་ཡ་ཅིག་ཨ་ནི་ཐ་སྙད་དེ་གི་ཕ་གིའི་ནང་དོན་ག་རེ་ཡིན་མིན་ཅིག་ཐུགས་ལ་ངེས་པ་གནང་དགོས་རེད། རྣམ་དབྱེ་ཟེར་ཡ། རྣམ་དབྱེ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། རྣམ་པར་དབྱེ་བར་བྱེད་པ་ཟེར་ཡ་ཆགས་རེད། རྣམ་པར་དབྱེ་བར་བྱེད་པ། རྣམ་པར་དབྱེ་བ། རྣམ་པར་དབྱེ་བར་བྱེད་པ། ད་རྣམ་པར་དབྱེ་བར་བྱེད་པ་ཟེར། རྣམ་པར་དབྱེ་བ་ཟེར་ག་འདྲ་ཅིག་ལ་ཟེར་དགོས་ཟེར་ན། ད་གང་ལྟར་ཁྱད་པར་ཕྱེ་བ་ཟེར་ཡ། དབྱེ་བར་བྱེད་པ། ཁྱད་པར་ཕྱེ་བ་ཟེར་ཡ་ཅིག་གོ་དགོས་རེད་བ། ཁྱད་པར་ཕྱེ་བ། ད་རྣམ་པ་ཟེར་ཡ་དེ་ཁོ་གཞི་འདྲ་མ་འདྲ་ལ་ཡ་བེད་སྤྱོད་བཏང་ཆོག་རེད། རྣམ་པ་དེ་ག་བ་ག་ས་ལ་བེད་སྤྱོད་བཏང་ཆོག་རེད། དོན་དམ་ཕ་གིའི་དབྱེ་བར་བྱེད་པ་ཟེར་དུས་ཁྱད་པར་ཕྱེ་བ། ཁྱད་པར་འབྱེད་ཡག་གི་ཁྱད་པར་འབྱེད་ཆོས་དང་འབྱེད་གཞི་ག་རེ་ཡིན་པས་ནས་འདི་རྣམ་པ་ཆགས། དེ་ལ་རིགས་འདྲ་མ་འདྲ་ཡོད་རེད། བྱ་བའི་རང་བཞིན་ཡོད་རེད། བྱ་བའི་ཡུལ་རང་བཞིན་ཡོད་རེད། འོག་གི་མིང་རྐྱང་བཅས་པའི་རང་བཞིན་ཡོད་རེད། འདྲ་མ་འདྲ་ཡོད་རེད། རེད་བ། གང་ལྟར་ཕ་གིའི་རྣམ་དབྱེ་ཟེར་ཡག་དེ་གི་ཚིག་གོ་དོན་ལ་ཡ་དུས་རྒྱུན་ནས་ད་ཆོས་གཉིས་མ་འདྲེས་པ་སོ་སོ་དབྱེ་བར་འབྱེད་པ་ལ་ཡ་རྣམ་དབྱེ་ཟེར་གྱི་རེད་བ། ཆོས་གཉིས་ཕན་ཚུན་མ་འདྲེས་པར་ དབྱེ་བར་བྱེད་པའི་གི་དོན་ལ་ཡང་རྣམ་དབྱེ་ཟེར་གྱི་རེད། གང་ལྟར། དབྱེ་བ་ཟེར་དུས་ཁྱད་པར་ཕྱེ་བ་ཟེར་དུས་ཁྱད་པར་ཕྱེ་ཡོང་དུས་སྒོ་ནས་ཁྱད་པར་ཕྱེ་ཡག་གི་གཞི། ག་ཚོད་ཉུང་ནས་གཉིས་ཀྱི་མེད་པ་ཡིན་ན་ཁོ་གཉིས་ལོགས་ཀ་ཕྱེ་ཡག་ཡོད་མ་རེད། སོ་སོ་ཁྱད་པར་ཕྱེ་ཡག་ནི་ཡོད་མ་རེད། དེ་ཡིན་དུས་སྒོ་ནས་རྩ་བའི་སྐབས་དེ་གའི་ཁོ་རང་གི་རྣམ་དབྱེ་གི་གོ་དོན་ལ་ཆོས་གཉིས། ཕན་ཚུན་མ་འདྲེས་པར། ཆོས་གཉིས་དེ་ཕན་ཚུན་འདྲེས་མ་འགྲོ་བ། ཆོས་གཉིས་པོ་དེ་སོ་སོ་ནས་ག་རེ་ག་རེ་ཡིན་མིན་ངོ་ཆ་འཕྲོད་ཐུབ་ཡག་དོན་དག་ལ་ཡ། བེད་སྤྱོད་བཏང་ཡག་གི་ཕྲད་ཅིག་སོང་ཙང་ཨ་ནི་རྣམ་དབྱེ་ཟེར་ལབ་པ་རེད། ཆོས་གཉིས་ཕན་ཚུན་འདྲེས་མ་འགྲོ་བ་དེ་གཉིས་སོ་སོར་དབྱེ་བ་འབྱེད་ཐུབ་པའི་གི་ནུས་པ་ཅིག་ཡོད་པའི་གི་ཆ་ནས་ཡི་གེ་དེ་ཚོའི་མིང་ལ་ཡང་རྣམ་དབྱེ་ཟེར་ལབ་ཀྱི་ཡོད་རེད། རྣམ་དབྱེ་ཟེར། ད་དཔེར་ན་ཆ་བཞག་པ་ད་ནི་ལ་དོན་རྣམ་དབྱེ་གཉིས་པ་ཟེར་ཡག་དེ། ད་རྣམ་དབྱེ་གཉིས་པ་ཟེར་ཡག་དེ་ལ་རྣམ་དབྱེ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། ཆོས་གཉིས་ཕན་ཚུན་མ་འདྲེས་པར་དབྱེ་བར་བྱེད་པའི་སྒྲ་ཅིག་རེད། རེད། རྣམ་དབྱེ་གཉིས་པ་ག་རེ་བྱས་ཆགས་པ་རེད་ཟེར་ན། གཉིས་པ་ཟེར་ཡག་ཁོ་ནང་དོན་དོན་གྱི་རང་བཞིན་གྱི་བསྟན་སྟངས་ཆ་ནས་ཨ་ནི་རྣམ་དབྱེ་གཉིས་པ་ཆགས་འགྲོ་བ། གཉིས་པ་ཟེར་ཡག་ཆགས་འགྲོ་བ། ད་རྣམ་དབྱེ་གཉིས་པ་ཟེར་ཡག་དེ་ད་ངས་ཨ་ལས་དེ་བྲིས་པའི་ཁུལ་བྱ་བྱས། ད་རྣམ་དབྱེ་གཉིས་པ་ལ་ཡང་དཔེར་ན། མིང་དུ་མ་སོང་ཨ་ནི་ལས་སུ་བྱ་བ་ཞེས། ལས་སུ་བྱ་བ་ཞེས་ལབ་པ་རེད། ལས་སུ་བྱ་བ། ལས་ཟེར་ཡག་དེ་ལས་སུ་བྱ་བ། རྣམ་དབྱེ་གཉིས་པའི་གི་ལས་དོན་དུ་མ་སོང་ཁོ་རང་གི་སྒྲུབ་དགོས་ཡག་དུ་མ་སོང་ཁོ་རང་གི་བསྟན་དགོས་ཡག་ཤེས་དགོས་ཡག་གོ་དགོས་ཡག་དེ་ལས་སུ་བྱ་བའི་གི་དོན་དག་ཅིག་གོ་བར་བྱེད་ཀྱི་ཡོད་རེད། ཤེས་པར་བྱེད་ཀྱི་ཡོད་རེད། ངོ་སྤྲོད་པར་བྱེད་ཀྱི་ཡོད་ཙང་ཨ་ནི་ལས་སུ་བྱ་བ་ཟེར་ལབ་པ་རེད། རྣམ་དབྱེ་གཉིས་པའི་གི་བྱེད་ལས་དུ་མ་སོང་ད་དེ་རེད། འོ་ན། ལས་སུ་བྱ་བ་ཟེར་ན་ག་འདྲ་ཅིག་ལ་ཡ་ཨ་ནི་ལས་སུ་བྱ་བ་ཟེར་བྱ་བ་རེད། ཅེས་སྐད་ཆ་དྲིས་པ་ན་ལས་ཟེར་དུས་དཔེར་ན་ད་ང་རང་ཚོ་ཁ་སྐད་དང་བསྟུན་བྱས་མ་ཅིག་བསམ་བློ་འཁོར་བསྡད་ཡག་གི་ལ། འཁོར་བསྡད་ཡག་ཁྱད་པར་ལ་ཡ་ཁ་སྐད་དུ་བསྟུན་བྱས་མ་དྲིས་པ་ན་ལས་ཟེར་དུས་གོ་ནས་ཨ་ནི་དཔེར་ན་ཆ་བཞག་པ་ན། གོ་དོ་དེ་ཡ་ཁ་མ་ཅིག་གོ་རེ་ཡ་ཟེར་ལ་ཁ་ཅིག་དྲིས་ཨ་རོ། ལས་ཟེར་དུས་གོ་ནས་ད། དང་པོ་བྱ་བའི་ཡུལ་ཟེར་ཡག་ཅིག་ལ་གོ་རྒྱུ་བྱས། བྱ་བའི་ཡུལ་ཟེར་ཡག་ཅིག་ལ་གོ་རྒྱུ་བྱས། དེ་ནས་བྱ་བ་ཟེར་བའི་སྒོ་ནས་ཨ་ནི་བྱ་བ་བྱེད་པ་ཟེར་ཡག་ཅིག་བྱ་བ་བྱེད་པ་ཟེར་ཡག་ཅིག་ལས་ཟེར་ཡག་དེ་བྱ་བའི་ཡུལ་ཅིག་ལ་གོ་གི་འདུག་ཨ། བྱ་བ་ཟེར་དུས་སྒོ་ནས་བྱ་བ་བྱེད་པ་ལ་ཡང་གོ་གི་འདུག་ཨ། ཟེར་ཡག་ཅིག་ཐུགས་ལ་ཡང་བང་རེ་ཅིག་བསྒྲིགས། དེ་ནས་ད་བྱ་བའི་ཡུལ་ཟེར་དུས་སྒོ་ནས་ལས་ཟེར་བྱ་བའི་ཡུལ་ལ་གོ་གི་རེད། འདིའི་བྱ་བའི་ཡུལ་དེ་ག་འདྲས་ཅིག་སོ་སོའི་བློ་ཡུལ་ལ་ཡང་ཆགས་དགོས་རེད་ཟེར་ན། ཨ་ནི་ད་གཞི་ནས་ཨ་ནི་ལས་ཀ་བྱེད་ས་ཟེར་ཡག་ཅིག་ད་སྐད་ཆ་བཤད་ག་བྱེད་དང་། ལས་ཀ་བྱེད་ས་ཟེར་ཡག་ཆགས། ལས་ཀ་བྱེད་ས་ཟེར་ཡག་ཅིག་ལས་ཀ་བྱེད་ས། ད་སུ་ཟེར་ཡག་དེ་ཨ་ནི་ལ་དོན་སོང་ཙང་ཨ་ནི་སུ་ཟེར་ཡག་གི་ཕ་གིའི་ཡིག་གཟུགས་མི་འདྲ་བ་མ་གཏོགས་དོན་དག་ལ་ཟེར་ཡག་དེ་ཆགས་རེད་བ། དོན་རང་བཞིན་ཆ་ནས་ལ་རེད། ལ་སྒྲ་ཡིན་ཟེར་ལབ་འདུག་ཨ། ལས་ཀ་བྱེད་ས་བཞག་ད་བྱ་བ་བྱེད་པ་ཟེར་དུས་སྒོ་ནས། བྱ་བ་བྱེད་པ་ཟེར་དུས་ད་ང་ཚོ་ཁ་སྐད་ནང་དུས་རྒྱུན་ཨ་ནི་ལས་ཀ་བྱེད་པ་ཟེར་ཡག་བྱུང་། ལས་ཀ་བྱེད་པ་ཟེར་ཡག་ཆགས་ཡོང་གི་ཡོད་བ། ལས་ཀ་བྱེད་པ་ཟེར་ཡག་ད་ཚུར་སྡོམ་རྒྱག་ད། སྡོམ་རྒྱག་ཡོང་དུས་སྒོ་ནས་ལས་ཀ་བྱེད་ས་ལ་ལས་ཀ་བྱེད་པ་ཟེར་ཡག་ཆགས་རེད། ད་རྣམ་དབྱེ་གཉིས་པའི་ལས་སུ་བྱ་བ་ཟེར་ཡག་ཡི་གེ་གང་ན་ཡོད་བསྡད་པ་དེ་ལས་སུ་བྱ་བ་ཟེར་དུས་ལས་ཀ་བྱེད་ས་ཅིག་ལ་ཡ་ལས་ཀ་བྱེད་པ་ཟེར་ཡག་ཅིག་ཤེས་དགོས་རེད། དེ་འདྲས་ཅིག་ཨ་ནི་ཁ་ནས་མར་ལབ་བྱས་ཕ་རོལ་པོའི་གི་རྣམ་རྟོག་ཟེར་ནས་མི་འདུག་ཕ་རོལ་པོའི་སྣང་བ་ལ་ཡ། ལས་ཀ་བྱེད་ས་ཅིག་ལ་ཡ་ལས་ཀ་བྱེད་པའི་གི་སྐད་ཆ་ཅིག་མ་གཏོགས་གོ་རྒྱུ་མེད་པས་ན། བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡག་ཆགས་རེད། བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡག་ཆགས་རེད། འོ་སོང་། ལས་ཀ་བྱེད་ས་ལ་ལས་ཀ་བྱེད་པའི་སྐད་ཆ་ཅིག་བཤད་སོང་ན། དེ་བྱ་བའི་ཡུལ་ལ་བྱ་བ་བྱེད་པའི་གི་སྐད་ཆ་ཅིག་རེད། བྱ་བའི་ཡུལ་ལ་བྱ་བ་བྱེད་པའི་སྐད་ཆ་ཡིན་ཟེར་དུས་དེ་ལས་སུ་བྱ་བ་རེད། ལས་སུ་བྱ་བ་སྟོན་པའི་གི་སྐད་ཆ་ཅིག་ཡིན་ཟེར་དུས་དེ་རྣམ་དབྱེ་གཉིས་པ་ཆགས་པ་རེད་ད། གོ་བྱུང་ང་། རྣམ་དབྱེ་གཉིས་པ། ད་ཁྱེད་རང་ཚོ་ལས་སླ་པོ་ཞེ་དྲག་རེད། དུས་རྒྱུན་རྣམ་དབྱེ་རྣམ་དབྱེ་ཟེར་ཡག་ཁྱེད་རང་ཚོ་དཔེ་ཞིབ་ཀྱི་སློབ་སྦྱོང་གནང་བའི་ཁ་ཐུག་ལ་ཡ་དེ་བ་རྒྱུགས་སྤྲོད་རེད། ག་བ་ཡིན་ན་སློབ་སྦྱོང་གནང་བའི་ཁ་ཐུག་རྒན་ལགས་རྣམ་པས་ཀྱི་བཀའ་འདྲི་གནང་བྱས་དྲི་བ་དྲིས་འདུག་བྱས་པའི་ཁ་ཐུག་ལ་ལམ་རྒྱང་རྣམ་དབྱེ་སོ་སོའི་གི་དཔེ་བརྗོད་དེ་ཚོ་ཕར་ཅིག་སོ་སོའི་ནམ་ས་ཅིག་གྲ་སྒྲིག་གནང་སྟངས་ག་འདྲས་གནང་དགོས་རེད་ཟེར་ན། རྣམ་དབྱེ་ལ་སོགས་པ་དེ་ཚོ་གང་ག་སུམ་ཅུ་པའི་གཞུང་དང་རྟགས་འཇུག་གཞུང་དེ་ཚོ་ཚང་མ་ཚང་མའི་ནང་ཡོད་བསྡད་པའི་ནང་དོན་ཚང་མ་ང་རང་ཚོའི་སྐད་ཀྱི་འགྲོས་ནང་ཡོད་རེད། ང་རང་ཚོ་ཚང་མའི་སྐད་ཀྱི་འགྲོས་ནང་ཡོད་རེད། འདི་འཚོལ་དགོས་ན་ང་རང་ཚོ་སྐད་ཀྱི་ཐོག་ནས་ཕར་ཅིག་སྐད་ཆའི་ལམ་ལུགས་ཀྱི་ཐོག་ནས་འཚོལ་ཡག་ཞིག་མ་གཏོགས་ཅིག་གིས་འདི་ཕྱི་ལོགས་ལ་མར་བལྟས་བྱས་རྡོག་རྡོག་ཅིག་ག་འདྲ་རེ་བྱོས་ན་བསམ་པའི་གི་ཕྱི་ལོགས་ལ་བསམ་བློ་བཏང་བྱས་རྣམ་དབྱེ་གཉིས་པ། རྣམ་དབྱེ་གཉིས་པ་ལ་སོགས་པའི་གི་རྣམ་དབྱེ་སོགས་ཀྱི་དཔེ་བརྗོད་ཕྱི་ལོགས་བལྟས་ཀྱི་འཚོལ་ཡ་ཡོད་མ་རེད། སྐད་ཆ་བཤད་པའི་བརྒྱུད་ནས་ཨ་ནི་རྣམ་དབྱེ་ཟེར་ཡ་དེ་མར་ཐོན་དགོས་པ་རེད། རྣམ་དབྱེ་ཟེར་ཡ་ཐོན་དགོས། དེ་ཡང་སྐད་ཆ་བཤད་པར་བྱེད་པ་ལ་ཡ་སོ་སོའི་གི་ཕ་གི་ཨ་ལས་ཐག་རིང་པོ་བསམ་བློ་མ་བཏང་བྱས། སོ་སོས་མཐོང་བསྡད་པའི་སོ་སོའི་མདུན་ལ་ཡོད་བསྡད་པའི་གི་མི་ཡོད་རེད། སོ་སོའི་མདུན་ལ་ཡོད་པའི་གི་ཨ་ནི་གཅིག་གི་སྲོག་ལྡན་ཁོ་ཅིག་སྲོག་ཆགས་རིགས་དེ་འདྲའི་མང་པོ་ཞིག་སོ་སོས་མཐོང་བསྡད་པ། དེ་ཚོའི་ལུས་ཀྱི་རྣམ་འགྱུར་ཐོག་ནས་འགུལ་སྐྱོད་ག་རེ་བཏང་གི་འདུག་ལས་དོན་ག་རེ་བྱེད་ཀྱི་འདུག་ལས་ཀ་དེ་མ་སོང་འགུལ་སྐྱོད་ག་རེ་བཏང་རོགས། བྱ་བ་ག་རེ་བྱེད་ཀྱི་འདུག་འདི་ག་བ་ལ་བྱེད་ཀྱི་འདུག་དེ་འདྲས་ཅིག་ཞིབ་འཇུག་བྱས་པའི་ཐོག་ནས་ལས་ཀ་བྱེད་ས་ཅིག་ལ་ཡ་ལས་ཀ་བྱེད་པའི་གི་སྐད་ཆ་ཅིག་བཤད་ཡ་ཅིག་བཟོ་དགོས་རེད་བ། ད་ལས་ཀ་བྱེད་ས་ཅིག་ཟེར་དུས་ལམ་རྐྱང་ཁྱེད་རང་ཚོ་ཡང་ལས་ཀ་བྱེད་ས་ཟེར་དུས་ཡང་དཔེ་ཅིག་ཞིང་ཁར་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་ད་ཕར་ཕྱི་ལོགས་ཏུ་ཕར་ཐོན་བྱས་ལས་ཀ་ཅིག་བྱས་བཞག་ན་མ་གཏོགས་ཅིག་ཡོང་མེད་པའི་བཟོ་འདྲ་བསམ་བློ་བཏང་བསྡད་ཀྱི་ཡོད་མ་རེད། རེད་བ། བྱ་བ་གང་ཞིག་སྒྲུབ་པར་བྱེད་སའི་གཞི་ཅིག་ལ་ཡ་ད་ལས་ཀ་བྱེད་ས་ཟེར་གྱི་རེད། ལས་ཀ་བྱེད་ས། བྱ་བ་ལ་ད་ཅིག་ཕ་གིའི་ཅིག་ཕྲ་རགས་ཅིག་འདྲ་མ་འདྲ་མང་པོ་ཞེ་དྲག་ཡོད་རེད། བྱ་བ་ཟེར་ཡ་ད་དེ་འདྲ་རེད་ཀྱང་ང་རང་ཚོ་ལས་ཀའི་རང་བཞིན་ཅིག་ང་ཚོ་སྐད་ཆ་བཤད་པའི་ཁ་ཐུག་ལ་ཕ་གིའི་གང་ཟེར་དགོས་རེད། སྐད་ཆའི་ནང་ལ་ཡ་ལས་ཀའི་རྣམ་འགྱུར་མཚོན་པའི་གི་སྐད་ཆ་བཤད་ཐུབ་པ་ཡིན་ན་དེ་ལ་བྱ་བ་ཆགས། བྱ་བའི་རང་བཞིན་བྱ་བའི་ཚིག་ཟེར་ཡ་ཆགས། བྱ་བའི་ཚིག་ཟེར་ཡ་དེ་ཁ་ནས་མར་ལབ་པ་ཙམ་གྱིས་ལམ་སང་ཕ་རོལ་པོའི་གི་སྣང་བ་ལ་ཡ་གཡོ་ཞིང་འགུལ་བའི་གི་རྣམ་པ་ཅིག་མཚོན་ཐུབ་ཀྱི་རེད། བྱ་བའི་རང་བཞིན་གྱི་ངག་ནས་མར་བརྗོད་པ་ཙམ་གྱིས། རེད་བ། བྱས་ཙང་བྱ་བ་དེ་ག་བ་ལ་བྱེད་ཡོད་མེད་ཀྱི་གཞི་དེ་མ་སུ་ཅིག་སྟོན་ཡ་ཆེད་ལ་ཨ་ནི། ག་སོ་རྣམ་དབྱེ་གཉིས་པ་ཟེར་ཡ་ཅིག་སྐད་ཆ་བཤད་དོ། ད་དཔེར་ན་ཆ་བཞག་ན་ངས། ང་རང་ཚོ་སྐད་ཀྱི་འགྲོས་ནང་ལ་ཚེ་ཡར་ད་སྐད་ཆའི་ལམ་ལུགས་ཐོག་ནས་རྣམ་དབྱེ་གཉིས་པ། ག་འདྲ་ཡིན་མིན་དྲི་བ་ཞིག་དྲིས་པའི་ཁ་ཐུག་ལ་ཡ། དཔེར་ན། ཁྱེད་རང་། རིག་གནས་ག་བ་ལ་སྦྱངས་པས་སྐད་ཅིག་དྲི་བ་ཞིག་དྲིས་པས་ན། ཁྱེད་རང་རིག་གནས་སྦྱང་ས་ག་བ་ཡིན་པ་ཟེར་ཡ་ཚོད་དེ་ཁྱེད་རང་རིག་གནས་ག་བ་ལ་སྦྱངས་པ་ཡིན་པས་ཟེར་སྐད་ཅིག་དྲིས་དགོས་རེད་བ། དེ་དྲིས་ཡོང་དུས་སྒོ་ནས་དེའི་ནང་ལ་བྱ་བ་བྱེད་པ་རེད། ལས་ཀ་བྱེད། ལས་ཀ་ག་རེ་འདུག་རིག་གནས་སྦྱངས་པ་ཟེར་ཡ་དེ་རེད་བ། རིག་གནས་སྦྱངས་པའི་གི་བྱ་བ་དེ་ཁྱེད་རས་བྱས་ཡོད་རེད། དེ་བྱེད་སའི་གི་ས་ཁུལ་དུ་མ་སུ་ཅིག་ཁོར་ཡུག་དུ་མ་སུ་ཞིག་ག་འདྲ་ཅིག་ལ་ཡ་བྱས་པས་ཟེར་ཡ་སྐད་ཆ་དྲི་ཡ་ལ་ཁྱེད་རང་རིག་གནས་ག་བ་ལ་སྦྱངས་པས་ཟེར་སྐད་ཆ་དྲི་ཡོང་གི་རེད། དེ་དྲི་བ་དེ་བྱ་བའི་ཡུལ་ལ་བྱ་བ་གང་། བྱ་བ་དེ་བྱ་བའི་ཡུལ་ག་འདྲ་ཅིག་ལ་བྱས་པས་ཟེར་ཡ་ཅིག་དྲི་བ་རེད། བྱ་བ་དེ་བྱ་བའི་ཡུལ་ག་འདྲ་ཅིག་ལ་བྱས་པས་ཟེར་སྐད་ཆ་དྲི་དགོས། དེ་དྲིས་ཡོང་དུས་དེ་ལན་ག་རེ་བརྒྱབ་ཡིན་ནའི། བྱ་བའི་ཡུལ་འདི་འདྲ་ཅིག་ལ་ངས་བྱ་བ་འདི་བྱས་པ་ཡིན་ཟེར་ཡ་ཅིག་ལན་རྒྱག་གི་རེད། དེ་བརྒྱབ་ཡོང་དུས་སྒོ་ནས་ཤུགས་མ་གཏོགས་ཀྱི་རྣམ་དབྱེ་གཉིས་པ་ཆགས་རེད། ཁ་སང་རྣམ་དབྱེ་གཉིས་པའི་དྲི་བ་དྲིས་ཟེར་དུས་སྒོ་ནས་དྲི་བ་ཁོ་རང་ལ་ཡ་ལས་ཀ་དེ་བྱེད་ས་ས་ཁུལ་ག་རེ་ཡིན་མིན་རྩད་གཅོད་ཀྱི་འདུག་ཨ། རིག་གནས་སྦྱངས་པའི་གི་ལས་ཀ་དེ་བྱེད་ས་ག་བ་ཡིན་མིན་ཞིབ་འཇུག་བྱས་རྩད་གཅོད་བྱེད་ཡ་ལ་ཡ་རིག་གནས་ག་བ་ལ་སྦྱངས་པས་སྐད་ཆ་དྲིས་དགོས་རེད། དེ་དྲིས་དུས་ཁྱེད་རང་ཚོ་ལན་རྒྱག་པ་དེ་རིག་གནས་སྦྱངས་པ་དེ་ཤེས་དགོས་རེད། བྱ་བ་བྱས་པ་དེ་ཧ་གོ་དགོས་རེད། བྱ་བ་བྱེད་སའི་ས་ཆ་ཧ་གོ་གི་མེད་ཙང་བྱ་བ་བྱེད་སའི་ས་ཆ་དེ་རྩིས་སྤྲད་ཡ་ལ་ཨ་ནི། ཅིག་ཡི་གེ་ཆོས་གླིང་ནང་ཨ་ནི་སྦྱངས་པའི་ཟེར་ཡ་དང་སློབ་གྲྭ་ལ་ཡ་རིག་གནས་སྦྱངས་པའི་ཟེར་ཡ་དང་ཅིག་ཡོད་རེད་བ། འདྲ་མ་འདྲ། རིག་གནས་སྦྱང་སའི་གི་ས་ཁུལ་དེ་རྩིས་སྤྲད་ཡོང་དུས་སྒོ་ནས་བྱ་བའི་ཡུལ་ཆགས་རེད། བྱ་བའི་ཡུལ་རིག་གནས་སྦྱང་སའི་ས་ཁུལ་སློབ་གྲྭ་བྱས། སློབ་གྲྭ་ལ་རིག་གནས་སྦྱངས་པ་ཡིན་ཟེར་བྱས། སློབ་གྲྭ་རིག་གནས་སྦྱངས་པ་ཡིན་ཟེར་དུས་རིག་གནས་སྦྱངས་པའི་གི་ས་ཁུལ་སློབ་གྲྭ་རྩིས་སྤྲད་ར། བྱ་བའི་ཡུལ་སློབ་གྲྭ་བྱས། རིག་གནས་སྦྱངས་ཟེར་ཡ་དེ་བྱ་བ་བྱས། བྱ་བ་དེ་སློབ་གྲྭ་ལ་བྱས་ཤག་ཟེར་ཡ་ཅིག་སྐད་ཆ་ཅིག་བྱས་པ་རེད་ཟེར་ཡ་སྐད་ཆ་ཅིག་མ་གཏོགས་ཡོད་མ་རེད། དེ་མེད་དུས་ལས་སུ་བྱ་བ་ཟེར་ཡ་འདི་ཆགས་རེད། བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡ་འདི་ཆགས་རེད། ཨ་ལས་ཆུང་ཆུང་ཅིག་བསམ་བློ་བཏང་། དུས་རྒྱུན་ང་རང་ཚོ་གི་ཕ་གིའི་འཚོ་བ་དངོས་ནས་ཡང་གཅིག་རྩེད་མོའི་རང་བཞིན་དང་རྩེད་རྣམ་འགྱུར་འདྲ་མི་འདྲ་ཐོག་ནས་ཡང་གཅིག་ང་རང་ཚོ་བེད་སྤྱོད་བཏང་བསྡད་ཡག་གི་ལུས་ཀྱི་རྣམ་འགྱུར་དེ་ཚོ་གཅིག་སོ་སོ་གི་བསམ་བློ་འཁོར་བྱས་དེའི་ཐོག་ནས་སྐད་ཆ་བཤད། དཔེར་ན་རྒན་ལགས་ཀྱིས་བཀྲ་ཤིས་ལ་ཡ་མཛུ་གུ་བཙུགས་སོང་ན། དེ་སྐད་ཆ་ག་རེ་ཆགས་ཀྱི་རེད། བཀྲ་ཤིས་ལ་མཛུ་གུ་བཙུགས་ཟེར་ཡ་ཅིག་སྐད་ཆ་བྱུང་གི་རེད་ཡོད་མ་རེད། བཀྲ་ཤིས་ལ་མཛུ་གུ་བཙུགས་ཟེར་དུས་སྒོ་ནས་དེའི་སྐབས་དུ་ལ་ཡ་རྒན་ལགས་ཀྱིས་ལས་ཀ་ཅིག་བྱས་ཡོད་རེད། ལས་ཀ་དེ་ག་རེད། མཛུ་གུ་བཙུགས་པའི་ལས་ཀ་དེ་བྱས་རེད། མཛུ་གུ་བཙུགས་པའི་ལས་ཀ་དེ་ག་བ་ལ་བྱས་པ་རེད། གཞི་དུ་མ་སོང་། ཨ་ནི་བྱ་བའི་ཡུལ་དུ་མ་སོང་། ག་བ་ལ་བྱས་པ་རེད་ཟེར་ན་བཀྲ་ཤིས་སྒང་ལ་བྱས་ཡོང་དུས་སྒོ་ནས་བྱ་བའི་ཡུལ་ལ་བྱ་བ་བྱས་པ་བྱས། བྱ་བའི་ཡུལ་བཀྲ་ཤིས་ཡི་སྟེང་དུ་མཛུ་གུ་བཙུགས་པའི་གི་བྱ་བ་བྱས་ཙང་བཀྲ་ཤིས་ལ་ཡ་མཛུ་གུ་བཙུགས་ཟེར་ལབ་ཡིན་ནས་བྱ་བའི་ཡུལ་ལ་བྱ་བ་བྱས་པ་རེད། དེ་མ་གཏོགས་དེ་བཀྲ་ཤིས་ལ་མཛུ་གུ་བཙུགས་པའི་གི་ནང་དོན་ཅིག་མ་གཏོགས་ཅིག་གིས་ཨ་ནི་མཛུ་གུ་བཙུགས་པ་ལས་གཞན་ད་དུང་དོན་དག་གཞན་དག་ཅིག་འདི་ན་གོ་ཡ་གང་ཡང་མི་འདུག་ཨ། དེ་མེད་དུས་སྒོ་ནས་མཁས་པ་སོ་སོའི་གི་ རྣམ་དབྱེ་གཉིས་པའི་གོ་དོན་ལ་ཡ་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཙམ་སྟོན་པ་ཟེར་ཡ་ཅིག་སྐད་ཆ་ཅིག་སླེབས་ཀྱི་རེད། བྱ་བའི་ཡུལ་ལ་བྱ་བ་བྱེད་པ་ཙམ་སྟོན་པ་ཟེར་དུས་སྐད་ཆ་རྣམ་དབྱེ་གཉིས་པ་ཟེར་ཡས་དེ་མར་སྐད་ཆ་བཤད་པའི་ཁ་ཐུག་ལ་ཡ། ཨ་ནི་ལས་ཀ་བྱེད་ས་ཅིག་ལ་ལས་ཀ་བྱས་པ་ཙམ། ལས་ཀ་ཅིག་བྱས་པ་མ་གཏོགས་ཅིག་གཞན་དམིགས་བསལ་དེ་ལས་ལྷག་པའི་གི་དོན་དག་གོ་རྒྱུ་མེད་མཁན་ཅིག་ལ་ཡ། བྱ་བའི་ཡུལ་ལ་བྱ་བ་བྱེད་པ་ཙམ་སྟོན་པ་ཟེར། གཙོ་བོར་སྟོན་པ་ཟེར་ཡ་ཅིག་ཚིག་དེ་བེད་སྤྱོད་བཏང་དགོས་གནད་འགག་དེ་བ་ཐུག་བསྡད་དགོས་རེད། གནང་རེད། ཆུ་ཁྱེད་རང་ཇ་ག་བ་ལ་བླུགས་པས། སྐད་ཆ་དྲིས་དུས་དྲི་བ་ཁོ་རང་ག་རེ་རེད། རྣམ་དབྱེ་གཉིས་པའི་དྲི་བ་རེད། གང་ཟེར་ན་བྱ་བ་ཅིག་ཡོད་རེད། བླུགས་པའི་བྱ་བ། བླུགས་པའི་བྱ་བ་དེ་བྱེད་ས་ག་བ་ཡིན་མིན་རྩད་གཅོད་བྱེད་ཡག་གི་དྲི་བ་ཞིག་ཆགས་ཡོང་དུས་སྒོ་ནས་རྣམ་དབྱེ་གཉིས་པའི་དྲི་བ་རེད། ཇ་ག་བ་ལ་བླུགས་པས། ཕོར་པའི་ནང་ལ་ཇ་བླུགས་པ་ཡིན། ཟེར་དུས་སྒོ་ནས་ཇ་བླུགས་པའི་གི་ལས་ཀ་བྱེད་ས་དེ་ཕོར་པ་ཡིན་ཟེར་རྩིས་སྤྲད་སོང་ཨ། བྱས་ཙང་བྱ་བའི་ཡུལ་ག་རེ་ཆགས་རེད། ཕོར་པ་རེད། གང་ཡིན་ཟེར་ན་བྱ་བ་བླུགས་པའི་བླུགས་ཟེར་ཡག་གི་བླུགས་པའི་བྱ་བ་དེ་བྱེད་ས་དེ་ཕོར་པ་སོང་ཙང་བྱ་བའི་ཡུལ་བྱས། དེ་ལ་ཡ་བྱ་བ་བླུགས་པའི་གི་བྱ་བ་བྱས་ཙང་ཕོར་པའི་ནང་ལ་ཇ་བླུགས། རྣམ་དབྱེ་གཉིས་པ། ལས་སླ་པོ་རེད་དོ་མེད་དོ། ད་དེ་འདྲའི་སྐད་ཆ་ཁྱེད་རང་ཚོ་དུས་རྒྱུན་འཚོ་བ་དངོས་ནང་ལ་ཡང་གང་བྱུང་མང་བྱུང་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་བོད་སྐད་ཤེས་ཀྱི་མེད་ན་མ་གཏོགས་ཅིག་གི་ཨ་ནི་རྣམ་དབྱེ་རྫོགས་ཡ་ཁྱོན་ནས་ཡོད་མ་རེད། བོད་སྐད་རྒྱབ་མ་ཤེས་ན་ཨ་ནི་ད་དེ་སྒྲུབ་རྫོགས་པ་རེད། དེ་ཁ་ཐུག་དེ་ནས་རྣམ་དབྱེ་གཉིས་པ་ཅིག་ལོབས་དང་ཟེར་དུས་ཁག་ག་རེད། བོད་སྐད་ཤེས་ཀྱི་ཡོད་མ་རེད། ཨ་ནི་བོད་པའི་བོད་སྐད་བརྡ་སྤྲོད་གཞུང་དང་མཐུན་པར་བྱས་རྣམ་དབྱེ་གཉིས་པ་ལབ་དགོས་ན་ཁག་པོ་རེད་པ། ད་བོད་སྐད་ཤེས་ཕྱིན་ཆད་ནས་རྣམ་དབྱེ་གཉིས་པ་ཟེར་ཡག་དེ་ཁྱེད་རང་ཚོ་སྐད་ནང་ལ་ཡོད་རེད། སྐད་ཆའི་ནང་ཡོད་རེད། སྐད་ཆའི་ནང་ཡོད་པ་དེ་ཁྱེད་རང་ཚོ་གིས་བོད་སྐད་ཤེས་ཀྱི་ཡོད་རེད། བོད་སྐད་ཤེས་ཀྱི་ཡོད་པ་སོ་སོས་ཧ་གོ་གི་རེད། དེའི་ནང་དོན་དེ་སོ་སོས་བེད་སྤྱོད་གཏང་གི་ཡོད་པ་ཧ་གོ་གི་རེད། དེའི་ནང་དོན་ཐོག་ནས་ཕར་ཚུར་སྐད་ཆ་ར་སྤྲོད་བྱེད་ཀྱི་ད་སྐད་ཆ་ར་སྤྲོད་བྱེད་ཀྱི་གོ་བརྡ་སྤྲོད་འགྲོ་གི་རེད། རེད། དེ་ལས་ད་ཁྱེད་རང་ཚོ་སྐད་ཆའི་ནང་སྐད་ཆ་བཤད་པའི་བརྒྱུད་ལམ་ནས་ཨ་ནི་རྣམ་དབྱེ་གཉིས་པ་ག་འདྲ་ག་གི་ཆགས་ཀྱི་ཡོད་དང་རྣམ་དབྱེ་གསུམ་པ་ག་རེ་ཆགས་ཀྱི་ཡོད། རྣམ་དབྱེ་སོ་སོའི་གི་ཕ་གིའི་ཚིག་དང་སྐད་ཆ་དེ་མ་སོགས་སྡེ་ཚན་ག་རེ་ག་རེ་ཡིན་མིན་ཁྱེད་རང་ཚོ་ངོ་འཕྲོད་དགོས་མ་རེད། ད་ང་ཚོས་ད་ལྟ་དེ་ཁྱེད་རང་ཚོ་ལ་ཡ་རོགས་པ་བྱེད་ཡ་དེ་མ་སོགས་ལབ་ཟིན་ནས་མི་འདུག་ཁྱེད་རང་ཚོ་ངོ་སྤྲོད་བྱེད་ཡ་དེ། ཁྱེད་རང་ཚོ་སྐད་ཆ་འདི་འདྲས་ཅིག་བཤད་ཀྱི་འདུག་ཨ། སྐད་ཆ་འདི་རྣམ་དབྱེ་གཉིས་པ་རེད་ད། ཡང་སྐད་ཆ་འདི་འདྲས་ཅིག་ཁྱེད་རས་བཤད་སོང་ཨ། འོ་དེ་རྣམ་དབྱེ་གསུམ་པ་རེད། སྐད་ཆ་སྡེ་ཚན་འདི་འདྲས་ཅིག་བཤད་པས་ན་རྣམ་དབྱེ་གསུམ་པ་ཆགས་ཀྱི་རེད། འདི་འདྲས་ཅིག་བཤད་པས་ན་གཉིས་པ་ཆགས་ཀྱི་རེད་ཟེར་ཡ་ཅིག་རྒན་ལགས་ཀྱིས་ངོ་སྤྲོད་གནང་ཡ་ཅིག་མ་གཏོགས་ཅིག་གིས། ཁྱེད་རང་ཚོ་རྣམ་དབྱེ་གཉིས་པ་བསླབ་དགོས་མ་རེད་ད། རྣམ་དབྱེ་གཉིས་པའི་དཔེ་བརྗོད་བསླབ་དགོས་རེད་ཟེར་ན་ད་རྙོག་དྲ་ཞེ་དྲག་བཟོས་ཚར་རེད། རྣམ་དབྱེ་གཉིས་པའི་དཔེ་བརྗོད་བསླབ་རེད་ད་ཟེར་དུས་རྣམ་དབྱེ་གཉིས་པ་ཁྱོན་ནས་ཁྱོད་ལབ་ཤེས་ཀྱི་མེད་པའི་རྟགས་རེད། རྣམ་དབྱེ་གཉིས་པ་ལབ་ཤེས་ཀྱི་མེད་པ་ཡིན་ན་རྣམ་དབྱེ་གཉིས་པའི་གི་ནང་དོན་དང་མཐུན་པའི་སྐད་ཆ་ཅིག་བཤད་ཤེས་ཀྱི་མེད་པའི་རྟགས་རེད། དེ་བཤད་མ་ཤེས་ན་ཁོས་མི་དུས་རྒྱུན་མི་དང་འབྲེལ་བ་བྱེད་དུས་འབྲེལ་བ་ཆ་ཚང་ཅིག་བྱེད་ཐུབ་ཀྱི་མེད་པ་རེད། སྐད་ཆ་ཆ་ཚང་ཅིག་བཤད་ཐུབ་ཀྱི་མེད་ཙང་ཕ་གིའི་ནང་དོན་ཆ་ཚང་སླེབས་ཀྱི་མེད་ཙང་འབྲེལ་བ་ཆ་ཚང་ཅིག་ཁག་པོ་རེད་བ། དེ་ཡིན་དུས་ང་རང་ཚོ་སྐད་ནང་འཚོལ་རྒྱུ་རེད་དང་ང་རང་སྐད་ནང་འཚོལ་རྒྱུ། ད་ད་ལྟ་ཕ་གིའི་ཅིག་སྤུ་གུ་ཅིག་གིས་ཕ་གིའི་སྨྱུ་གུ་ཅིག་ཁའི་ནང་བརྒྱུས་བསྡད་ཡོད་ན། ཁོ་འདི་མཐོང་སོང་ན། ཁའི་ནང་སྨྱུ་གུ་ཟིན་བྱས་བསྡད་ཡོད་རེད་བ། སྨྱུ་གུ་ཟིན་པའི་གི་ལས་ཀ་འདི་གཅིག་ལས་ཀ་ཅིག་བྱས་ཡོད་རེད་སྤུ་གུ་ཅིག་གིས། འདི་ག་པར་བྱས་འདུག་ལྟོས་དང་། ཁའི་ནང་ལ་བྱས་འདུག་ཁའི་ནང་དུ་སྨྱུ་གུ་བཟུང་ཟེར་དུས་སྨྱུ་གུ་བཟུང་བའི་བྱ་བ་དེ་ཁ་ལ་ཡ་བྱས་རེད། བྱ་བའི་ཡུལ་ཁ་ལ་ཡ་སྨྱུ་གུ་བཟུང་བའི་གི་ལས་ཀ་བྱས་ཙང་བྱ་བའི་ཡུལ་ལ་བྱ་བ་བྱས་པ། ཨ་ནི་ལྟོས་དང་། ངས་ལུས་ཀྱི་རྣམ་འགྱུར་ག་རེ་བསྟན་གྱི་འདུག་ནས་ཁྱེད་རང་ཚོ་དེ་ལ་ཡ་སྐད་ཆ་ཞིག་བཟོས་བཞག་ན། རྣམ་དབྱེ་གཉིས་པ་ཆགས་རེད། རྣམ་དབྱེ་གཉིས་པ་ཆགས་རེད། ངས་འདུག་བྱས་ད་ལྟ་འདུག་བསྡད་ཀྱི་རེད་ད། ལུས་ཀྱི་རྣམ་འགྱུར་འགུལ་སྐྱོད་མེད་པ་བྱས། ལུས་ཀྱི་རྣམ་འགྱུར་འགུལ་སྐྱོད་ཅིག་བཏང་ཡོང་དུས་ལམ་སང་ཁྱེད་རང་ཚོ་ལུས་ཀྱི་རྣམ་འགྱུར་ཅིག་མཐོང་པའི་གི་དུས་དེ་མ་ཐག་ནས་ལམ་སང་སྐད་ཆ་ཅིག་བཟོ་ཡག་ཆགས་ཀྱི་རེད། སྐད་ཆ་བཤད་ཡག་ཆགས་ཀྱི་རེད། སྐད་ཆ་དེ་རྣམ་དབྱེ་གཉིས་པ་ཆགས་རེད། རེད་བ། ད་ད་ལྟ་ང་འགུལ་སྐྱོད་བཏང་གི་མེད་ད། འགུལ་སྐྱོད་པ། ད་ངས་འགུལ་སྐྱོད་བཏང་དུས་ཁྱེད་རང་ཚོ་ལབ་ཡག་རེད་ད། ག་རེ་བྱས་སོང་། མགོ་ལ་ལག་པ་བཞག་སོང་ང་། འདི་སྐད་ཆ་ངའི་ལུས་ཀྱི་རྣམ་འགྱུར་དེ་ལས་ཁྱེད་རང་ཚོ་སྐད་ཆ་བཤད་ཡ། མགོ་ལ་ལག་པ་འཆང་ཟེར་ཡ་ཅིག་བཤད་ཡ་རེད། འདི་ངས་བྱ་བ་ཅིག་བྱས་པ་རེད། ལག་པ་འཆང་པའི་གི་བྱ་བ་ཅིག་བྱས་པ་རེད། འདི་ཁྱེད་ཚོས་མཐོང་བ་རེད། འདི་ག་པར་བྱས་འདུག་ཁྱེད་རང་ཚོས་མཐོང་ཡོད་རེད། བྱེད་ས་དེ་ག་རེ་ཡིན་པའི་ཁྱེད་ཚོས་མཐོང་བ་རེད། འདི་མཐོང་ཙང་བྱེད་ས་མགོ་རེད་ཤག་མགོ་ཡིན་པའི་ཁྱེད་ཚོས་མཐོང་ཙང་མགོ་ལ་ལག་པ་འཆང་ཟེར་དུས་ལག་པ་འཆང་པའི་བྱ་བ་དེ་མགོ་ལ་བྱས་པ་རེད་ཟེར་ཡ་ཅིག་སྐད་ཆ་ཡིན་དུས་བྱ་བའི་ཡུལ་ལ་བྱ་བ་བྱས་པ། བྱ་བའི་ཡུལ་ལ་བྱ་བ་བྱས་པ། རྣམ་དབྱེ་གཉིས་པ་ཟེར་དུས་རྫོགས་ཡ་ཁྱོན་ངོ་མ་ད་ཏོག་ཙམ་ད་ངས་འདུག་ལུས་ཀྱི་རྣམ་འགྱུར་ཅིག་བསྟན་དུས་ཡང་ཁྱེད་རང་ཚོ་དེ་ཤུགས་མ་ཐུག་གི་སྐད་ཆ་བཤད་ཡ་ཆགས་ཀྱི་རེད། སྐད་ཆ་བཤད་ཡ་ཆགས་ཀྱི་རེད། ད་ང་ད་འདུག་བསྡད་བསྡད་པ་རེད་ད་རེད་བ། ད་ངས་ལུས་ཀྱི་རྣམ་འགྱུར་འགུལ་སྐྱོད་ཅིག་བཏང་ཚར་དུས་ལམ་སང་དེ་སྐད་ཆ་བཤད་ཡ་ཆགས་ཀྱི་རེད། ད་ང་འདུག་ད་འདི་ག་རེ་ཟེར། འདི་ནག་པང་རེད་ད། ནག་པང་རེད། ནག་པང་རེད། ཡ། ད་ངས་འགུལ་སྐྱོད་ཅིག་བཏང་བྱས་ལས་ཀ་ཅིག་བྱེད་ཀྱི་རེད། ཅིག་ ད་དེ་ལ་སྐད་ཆ་བཤད་དགོས་ར། ནག་པང་ལ་ག་རེ་བྱས་སོང་། ནག་པང་ལ་བརྙས་སོང་ཨ། བརྙས་པའི་ལས་ཀ་དེ་ངས་ནག་པང་ལ་བྱས་པ་རེད། དེ་སྦྱང་དགོས་མ་རེད། མཐོང་དགོས་རེད། བརྙས་པའི་གི་ལས་ཀ་དེ་ནག་པང་ལ་བྱས་ཙང་བྱ་བའི་ཡུལ་ནག་པང་ལ་ཡ་བརྙས་པའི་གི་ལས་ཀ་བྱས་ཙང་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཙམ་གཙོ་ཟེར་ཡ་ཅིག་གི་ནང་དོན་ག་རེ་བྱས་དེ་དོན་དག་གི་ནག་པང་ལ་བརྙས་ཟེར་དུས་གོ་ཨ་ནག་པང་ལ་བརྙས་པ་རེད་ཟེར་ཡ་ཅིག་མ་གཏོགས་ད་བརྙས་ནས་དགོས་པ་རྒྱུ་མཚན་བརྙས་པའི་དགོས་པ་རྒྱུ་མཚན་དང་བརྙས་ནས་ཕན་ཐོགས་ཡོད་པའི་གི་ནང་དོན་ཅིག་གོ་ཡ་མི་འདུག་ཨ། བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ད་ཕ་གིའི་ནག་པང་བརྙས་ཁ་བྱེད་ཁ་བྱེད་མ་གཏོགས་དཔེ་བརྗོད་ཁྱེད་རང་ཚོ་སྤྲད་ཁ་བྱེད་མ་གཏོགས་ང་དེ་ནག་པང་གི་ནག་པོ་ང་ཡི་སྟོན་ཁ་གང་སྤྲད་ས་འདུག་ཨ། འདུག་བྱས་དེ་འདྲས་རེད་ད། ད་དཔེར་ན་ཆ་བཞག་པ་ན། གང་ཟེར་དགོས་རེད། ཡ་ངས་ལས་ཀ་ཅིག་བྱེད་ཡོང་དུས་ཁྱེད་རང་ཚོ་ཡང་དེ་ལུས་ཀྱི་རྣམ་འགྱུར་ཐོག་ནས་ལས་ཀ་བྱེད་དུས་ལམ་སང་ཁྱེད་རང་ཚོ་སྐད་ཆ་བཤད་ཡག་ཆགས་ཀྱི་རེད། ད་ལྟ་ང་ལས་ཀ་གཅིག་མེད་ད། ལས་ཀ་གཅིག་ག་རེ་ཆགས་སོང་། ངས་ག་རེ་གཡུགས་སོང་། དེ་ག་བ་ལ་གཡུགས་སོང་། ཁྱོད་ཚོ་མཐོང་སོང་ང་། དེབ་ས་ལ་གཡུགས། ས་ལ་དེབ་གཡུགས། ཟེར་དུས་སྒོ་ནས་དེབ་གཡུགས་པའི་གི་བྱ་བ་བྱས། འདི་ལས་ཀ་བྱས། དེ་ལས་ཀ་བྱེད་སའི་ས་ཁུལ་དེ་མ་ཚུགས་གཅིག་གི་ས་གཞི་དེ་མ་ཚུགས་ཕ་གིའི་ཞྭ་ལྷས་ཁང་དེ་གཡུགས་བཞག་རེད་བ། བྱས་ཙང་བྱ་བའི་ཡུལ་ཕ་གིའི་ཞྭ་ལྷས་ཁང་ལ་ཡ་དེབ་གཡུགས་པའི་གི་བྱ་བ་བྱས་ཙང་བྱ་བའི་ཡུལ་ལ་བྱ་བ་བྱེད་པ། བྱ་བའི་ཡུལ་ལ་བྱ་བ་བྱེད་པ། རྫོགས་ཡག་ཁྱོན་ཡོད་མ། རྫོགས་ཡག་ཁྱོན་ཡོད་མ་རེད། འོ་ཡ། ད་འདུག་བྱས་བྱས་ཨ་ནི། ད་ཁྱད་མི་འདུག་ད་ཁྱད་མི་འདུག་ཡ། ད་ངས་ད་ལྟ་ལུས་ཀྱི་རྣམ་འགྱུར་མ་བསྟན་བྱས་དེའི་ཐོག་ནས་ཁྱེད་རང་ཚོ་ངས་འགུལ་སྐྱོད་བཏང་བྱས་ལས་ཀ་འགུལ་སྐྱོད་བཏང་ཡ་ཞིག་འགོ་བཙུགས་པ་དང་ལམ་སང་ཁྱེད་རང་ཚོ་ཨ་ནི་དེ་སྐད་ཆ་བཤད་ཡ་ཆགས་ཀྱི་རེད། ས་བྱས་དེ་བྱས་བྱས་དུས་ག་རེ་ཆགས་རེད། རྡོ་རྗེ་དཔེར་ན་ཆ་བཞག་ན། རྡོ་རྗེ་ད་རྒན་ལགས་ག་རེ་བྱེད་ཀྱི་ཡོད་རེད། རྡོ་རྗེ་དུས་རྒན་ལགས་ག་རེ་བྱེད་ཀྱི་ཡོད་རེད། ནག་པང་ལ་ཡི་གེ་བྲིས་ཀྱི་ཡོད་རེད་བ། ནག་པང་ལ་ཡི་གེ་བྲིས་སོང་བ། དེའི་ཁ་ཐུག་ལ་ཡ་ཡི་གེ་བྲིས་ཟེར་ཡ་དེ་བྱ་བ་འདི་རེད་བ། ཡི་གེ་བྲིས་པའི་ལས་ཀ་དེ་ངས་ག་བ་ལ་བྱས་སོང་། ནག་པང་ལ་བྱས་པ་རེད། ནག་པང་ལ་ཡི་གེ་བྲིས་ཟེར་ཡ་ཅིག་ད་སྐད་ཆ་ནི་སླེབས་འདུག་ད་དེ་དང་མཚུངས་པར་བྱས་སྐད་ཆ་ད་རྫོགས་ཡ་ཁྱོན་ཡོད་མ། རྫོགས་ཡ་ཁྱོན་མ་རེད། ཡོད་ཚད་གང་ག་ངས་ལབ་དགོས་ན་ཡོང་ཡ་ཁོ་རང་ཡོད་མ་རེད། ཨོ་དུས་ཚོད་འདང་ག་ཡང་ཁོ་རང་ཡོད་མ་རེད། དེ་དུས་དེ་འདྲས་དང་རིགས་མཐུན་པར་བྱེད་ཀྱི་ཁྱེད་རང་ཚོ་གིས་འདི་ཐུགས་ལ་ངེས། ཨ་ལས་རྣམ་དབྱེ་གཉིས་པ་ཟེར་ཡ་དེ། བྱ་བའི་ཡུལ་གང་ཞིག་གཞི་གང་ཞིག་གི་སྟེང་ལ་ཡ་ཨ་ནི་བྱ་བ་གང་ཞིག་བྱེད་པའི་གི་རྣམ་འགྱུར་ཐོན་པའི་གི་ཨ་ནི་སྐད་ཆའི་གི་ནང་དོན་ཅིག་ལ་ཡ་ད་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡ་ཅིག་རེད་ཤག་བསམ་པའི་གི་སེམས་ཅིག་དེ་དང་མཐུན་པ་ཅིག་སྐད་ཆ་ག་རེ་བཤད་པས་ནས་ད་ཁྱེད་རང་ཚོ་བྱ་བའི་ཡུལ་ལ་བྱ་བ་བྱེད་པ་རེད། བྱ་བའི་ཡུལ་ལ་བྱ་བ་བྱེད་པ། བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡ་འདུག་བྱས་རེད་བ། ད་བྱ་བའི་ཡུལ་ལ་བྱ་བ་བྱེད་པའི་ཟེར་ཡ་རྣམ་དབྱེ་གཉིས་པ་དེ་དཔེར་ན་ཆ་བཞག་ན་ཡང་ཅིག་ཁྱེད་རང་ཚོ་བསམ་བློའི་ནང་འཁོར་བདེ་བར་བསམ་བློ་འཁོར་བདེ་བའི་ཁྱད་ལ་ཡ། ཐོག་མར་མི་གཅིག་ཐུག་པའི་ཁ་ཐུག་ལ་ཡ། སོ་སོ་དེ་ནས་མར་ལམ་ཁ་ཕྱིན་པའི་ཁ་ཐུག་ལ་མི་གཅིག་ལམ་ཁ་ཐུག་ཡོང་དུས་ད་བཀྲ་ཤིས་ཐུག་ག་བྱས། བཀྲ་ཤིས་ཐུག་ཡོང་དུས་ལམ་རྒྱགས་ཨ་ལས་སྔོན་ལ་མི་ཐུག་ཡོང་དུས་སྒོ་ནས་ཨོ། བཀྲ་ཤིས་ཟ་ག་བྱེད་ཀྱི་བཀྲ་ཤིས་བདེ་ལེགས་ཟ་ག་བྱེད་ཀྱི་ཨ་ལས་འཚམས་འདྲི་ཞུ་ཡ་ཅིག་རེད་བ། སྔོན་ལ་འཚམས་འདྲི་ཞུ་ཡ་ཅིག་ད་ཁོ་རང་གི་ཕར་འབྲེལ་བ་ཡོད་པའི་ཆ་ནས་ཐོག་མར་འཚམས་འདྲི་ཞུ་ཡ། དེ་ནས་སྐད་ཆ་ཅིག་གླེང་དགོས་རེད། སྐད་ཆ་གླེང་དགོས་རེད། ཁྱད་པར་གང་ཡིན་ཟེར་ན་ད་ཁོ་རང་གཉིས་འགྲོ་བའི་རང་བཞིན་གྱི་ཐོག་ནས་ཐུག་པ་རེད། འགྲོ་བའི་རང་བཞིན་གྱི་ཐོག་རེད། ཐུག་དུས་ལམ་སང་ཨ་ནི་ཕུན་ཚོགས་ཀྱིས་བཀྲ་ཤིས་ལ་ཡ་བཀྲ་ཤིས་ག་བ་ལ་འགྲོ་གས། ཅིག་དྲི་བ་ཞིག་དྲིས་ཀྱི་ཡོད། དྲི་བ་ཞིག་སླེབས་ཀྱི་རེད་བ། བཀྲ་ཤིས་ག་བ་ལ་འགྲོ་གས། དྲི་བ་ཞིག་དྲིས་ཡོང་། དྲི་བ་འདི་རྣམ་དབྱེ་གཉིས་པའི་དྲི་བ་དྲིས་པ་རེད། རྣམ་དབྱེ་གཉིས་པ། རྣམ་དབྱེ་གཉིས་པ། རྣམ་དབྱེ་གཉིས་པའི་དྲི་བ་རེད། གང་ཡིན་ཟེར་ན། བྱ་བ་ཅིག་ཁོས་མཐོང་ཡོད་རེད། འགྲོ་བའི་གི་འགྲོ་གི་ཡོད་པ་ཅིག་ཁོ་རང་མཐོང་ཙང་ཕུན་ཚོགས་མཐོང་ཙང་། འགྲོ་གི་ཡོད་པ་མཐོང་རེད། བྱ་བ་མཐོང་རེད། བྱ་བ་དེ་ག་བ་ལ་བྱེད་ཀྱི་ཡོད་ན་བསམ་དེ་ཧ་གོ་གི་མ་རེད། བྱ་བ་ག་བ་བྱེད་ཀྱི་ཡོད་མེད་ཧ་མ་གོ་ཙང་བྱ་བའི་ཡུལ་རྩད་ཆོད་གི་མ་རེད། བྱ་བའི་ཡུལ་རྩད་ཆོད་ཡ་དོན་དག་ག་བ་ལ་དེ་རྩད་བཅད་ཡ་གི་དྲི་བ་དེ་མ་སོང་ག་བ་ཟེར་ཡ་ཆགས་རེད་བ། ཇི་ལྟར་ག་བ་ལ་འགྲོ་གི་ཟེར་སྐད་ཆ་དྲིས་ཡོང་དུས་སྒོ་ནས། དྲི་བ་ཁོ་རང་རྣམ་དབྱེ་གཉིས་པའི་དྲི་བ་ཡིན་ཚར་དུས་སྒོ་ནས་འདིའི་ལན་བཀྲ་ཤིས་ཀྱིས་ག་འདྲས་བརྒྱབ་ཡིན་ནའི་ལས་རྣམ་དབྱེ་གཉིས་པ་ཆགས་རེད། དྲི་བ་རྣམ་དབྱེ་གཉིས་པ་དྲིས་ཚར་དུས་སྒོ་ནས་འདིའི་ལན་རྣམ་དབྱེ་བཞི་པ་དང་གསུམ་པ་དེ་འདྲའི་རྒྱབ་དོན་ཁོ་རང་ཡོད་མ་རེད། ད་ཁོ་རང་འགྲོ་ས་ཁྲོམ་ལ་ཡིན་པས་ན་ཁྲོམ་ལ་འགྲོ་གི་ཡིན་ཟེར་ལབ་ཀྱི་རེད། ཁྲོམ་ལ་འགྲོ་ཟེར། རྣམ་དབྱེ་གཉིས་པ་ཆགས་རེད་ད། ད་ག་རེད། སྐད་ཆ་ཁོ་རང་དྲི་བ་རྣམ་དབྱེ་གཉིས་པ་ཡིན་ཟེར་དུས་དེ་ལན་རྒྱབ་རྒྱུ་དེ་རྣམ་དབྱེ་གཉིས་པ་མ་གཏོགས་གཞན་དག་རྒྱག་ཡ་ཡོད་མ་རེད་བ། རྒྱག་ཡ་ཡོད་མ་རེད། འོ་དེ་ཐུགས་ལ་བཞག་ལྷག་པར་དུ་ཁྱེད་རང་ཚོ་རྣམ་དབྱེ་གཉིས་པ་དཔེ་བརྗོད་བཟོས་པའི་ཁ་ཐུག་ལ་ཡ། བུ་སུ་རྟོག་པ་ཞེ་པོ་དེ་འདྲ་གནང་རྒྱུ་ཡོད་མ་རེད། དཔེ་བརྗོད་བཟོས་པའི་ཁ་ཐུག་བུ་སུ་རྟོག་པ་ཞེ་པོ་དེ་འདྲ་གནང་བྱས་ཁ་ཤས། རིགས་ཁ་ཤས་ཅིག་འདུག་བུ་སུ་རྟོག་པ་ཞེ་པོ་བྱས་བྱས་བྱ་བ་དེ་ཡིན་གཅིག་མིན་གཅིག་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡག་ཅིག་བྱ་བ་དེ་ཡིན་གཅིག་མིན་གཅིག་ཕ་གིར་ཅིག་དུས་ད་ལྟ་བ། ད་ལྟའི་གནས་སྐབས་ཀྱི་དུས་ད་ལྟ་བ་ཕ་གིར་ཅིག་བྱ་བའི་རང་བཞིན་དུས་ད་ལྟ་བ་རང་ཡིན་གཅིག་མིན་གཅིག་བྲིས་དགོས་པའི་བཟོ་འདྲ་ཅིག་ཁ་ཤས་ཅིག་བུ་སུ་རྟོག་པོ་དེ་འདྲས་བྱས་དེ་ངས་དེ་འདྲས་རིགས་ཅིག་ཡོད་རེད། དེ་འདྲས་ཁྱོན་ནས་དགོས་མ་རེད། དགོས་མ་རེད། ད་ང་ཚོ་དཔེ་མཚོན་ཟེར་ཡ་དེ། གཞུང་ནང་ནས་ཅིག་རྣམ་དབྱེ་གཉིས་པ་ཟེར་མཁས་པ་སོ་སོས་དཔེ་མཚོན་གྱི་བཟོ་འདྲ་ཅིག་སྤྲད་ཡོང་དུས་སྒོ་ནས་བྱ་ཚིག་དེ་ཕལ་ཆེར་དུས་ད་ལྟ་བའི་གི་བྱ་ཚིག་དང་འབྲེལ་བའི་ཐོག་ནས་ཁོ་དཔེ་མཚོན་ཅིག་སྤྲད་ཡོང་གི་རེད། རྣམ་དབྱེ་གཉིས་པ། རེད། དེ་ལས། རྣམ་དབྱེ་གཉིས་པ་ཟེར་ཡ་དེ་དུས་གསུམ་སྐུལ་ཚིག་དང་འབྲེལ་བའི་གི་ཐོག་ནས་རྣམ་དབྱེ་གཉིས་པ་ཡོད་རེད་པ། དུས་མ་འོངས་པ་དང་འབྲེལ་བའི་གི་རྣམ་དབྱེ་གཉིས་པ་ཡོད་རེད། དུས་ད་ལྟ་བ་དང་འབྲེལ་བའི་རྣམ་དབྱེ་གཉིས་པ་ཡོད་རེད། དུས་འདས་པ་དང་འབྲེལ་བའི་རྣམ་དབྱེ་གཉིས་པ། སྐུལ་ཚིག་དང་འབྲེལ་བའི་རྣམ་དབྱེ་གཉིས་པ་ཡོད་རེད། ང་རང་ཚོ་སྐད་ཆ་བཤད་བྱ་བའི་རང་བཞིན་ཅིག་དང་འབྲེལ་ནས་སྐད་ཆ་ཅིག་མ་བཤད་ན་མ་གཏོགས། ཡང་ན་བྱ་བ་དེ་བྱས་ཚར་བའི་གི་སྐད་ཆ་བཤད་དགོས་རེད། ཡང་ན་བྱ་བ་དེ་བྱེད་བཞིན་པའི་གནས་སྐབས་ཅིག་བཤད་དགོས་རེད། ཡང་ན་བྱེད་རྒྱུ་བསྡད་པའི་གནས་སྐབས་ཤིག་རེད། ཡང་ན་མི་གཞན་ལ་ཡང་བསྐུལ་བའི་གི་རྣམ་འགྱུར་གྱི་ཐོག་ནས་སྐད་ཆ་བཤད་དགོས་རེད། དེ་ཡིན་དུས་རྣམ་དབྱེ་གཉིས་པ་དེ་ལ་ཡང་ཨ་ནི་ཁོ་ཅིག་དུས་དང་འབྲེལ་བའི་གི་ཐོག་ནས་ཅིག་གི་སྐད་ཆ་ཅིག་བཤད་དགོས་རེད། ང་རང་ཚོ་གང་ལྟར་དེ་རྣམ་དབྱེ་གཉིས་པའི་ཁོངས་ནས་བརྩི་དགོས་རེད། རྣམ་དབྱེ་གཉིས་པའི་ཁོངས་ནས་བཏང་དགོས་རེད་ད། དཔེར་ན་ཆ་བཞག་ན། ཁྲོམ་ལ་འགྲོ་རྒྱུ་ཡིན་ཟེར་ལབ་ཡིན་ནས། ང་ཁྲོམ་ལ་འགྲོ་རྒྱུ་ཡིན་ཟེར་སྐད་ཆ་བཤད་དགོས་རེད། དེ་རྣམ་དབྱེ་ག་རེ་ཟེར་ལབ་ཡོང་དུས་སྒོ་ནས་རྣམ་དབྱེ་ལ་བཞག་དགོས་བྱེད་ཀྱི་རེད། གང་ཡིན་ཟེར་ན་ཁོའི་ནང་དོན་ལ་བྱ་བའི་ཡུལ་ལ་བྱ་བ་བྱེད་པའི་གི་ནང་དོན་ཅིག་ཡོད་རེད། དེ་རྣམ་དབྱེ་གཉིས་པ་རེད། དེ་བྱས་ཚར་ཏོག་མེད་ཏོག་བལྟས་པ་ཡིན་ན་དུས་དང་འབྲེལ་བའི་སྐད་ཆ་བཤད་ཡོང་དུས་སྒོ་ནས་བྱེད་རྒྱུ་རེད། བྱེད་རྒྱུ་ཡིན་ཟེར་དུས་སྒོ་ནས་དུས་མ་འོངས་པ་དང་འབྲེལ་བའི་གི་རྣམ་དབྱེ་གཉིས་པ་ཆགས་རེད། ང་ཁྲོམ་ལ་འགྲོ་རྒྱུ་ཡིན། བྱས། ཁྲོམ་ལ་འགྲོ་ཟེར་ཡ་དེ་རྣམ་དབྱེ་གཉིས་པ་བྱས། རེད་བ། ད་རྣམ་དབྱེ་གཉིས་པ་ཁོ་རང་དུས་དང་འབྲེལ་བའི་གི་ཐོག་ནས་རྣམ་དབྱེ་གཉིས་པ་བཟོ་རྒྱུ་རེད་བ། དེ་ནི་དུས་མ་འོངས་པ་དང་འབྲེལ་བའི་ཨ་ནི་ཁྲོམ་ལ་འགྲོ་རྒྱུ་ཡིན་ཟེར་ཡ། དུས་ད་ལྟ་བ་དང་འབྲེལ་བའི་ཐོག་ནས་ཁོ་རྣམ་དབྱེ་གཉིས་པ་བཟོས་དུས་ཁྲོམ་ལ་འགྲོ་གི་ཡོད་ཟེར་ཡ། སྐད་ཆའི་ནང་འགྲོ་བཞིན་ཡོད་ཟེར་ཡ་ཅིག་ཡོད་རེད་བ། སྐད་ཆའི་ནང་འགྲོ་གི་ཡོད་ཟེར་ཡ། རྣམ་དབྱེ་གཉིས་པ་རང་བཞག་དུས་ལ་བརྩིས་པས་ན་དུས་ད་ལྟ་བ་ཆགས་རེད། རྣམ་དབྱེ་ཁོངས་ནས་བརྩིས་པས་ན་རྣམ་དབྱེ་གཉིས་པ་རེད། དུས་ཅིག་དང་འབྲེལ་བྱས་རྣམ་དབྱེ་བེད་སྤྱོད་གཏང་དགོས་ཙང་དུས་དང་འབྲེལ་བའི་གི་རྣམ་དབྱེ་གཉིས་པ་རེད། དེ་དུས་ད་ལྟ་བ་ཆགས། དུས་ད་ལྟ། ད་ནང་བཞིན་ང་ཁྲོམ་དུ་ཕྱིན་པ་ཡིན་ཟེར། ང་ཁྲོམ་ལ་ཕྱིན་པ་ཡིན་ཟེར་ལབ་ཡོང་དུས་སྒོ་ནས་ཨ་ནི་དུས་བྱས་པས་ན་དུས་འདས་པའི་གི་རྣམ་གཞག་དང་འབྲེལ་བའི་གི་ཐོག་ནས་ཨ་ནི་ནང་དོན་རྣམ་དབྱེ་གཉིས་པ་རེད། བྱ་བའི་ཡུལ་ཁྲོམ་ལ་ཡང་ཕྱིན་པའི་གི་བྱ་བ་དེ་བྱས་པའི་གི་ནང་དོན་འདི་ན་ཡོད་རེད། ནང་དོན་འདི་ན་ཡོད་ཚད་དུ་རྣམ་དབྱེ་གཉིས་པ་རེད། རྣམ་དབྱེ་གཉིས་པ་རེད། འོ་དེ་འདྲས་བྱས་ཁྱེད་རང་ཚོ་སེམས་གུ་ཡངས་པོ་བྱས། བོད་སྐད་ཐོག་ལ་ཡག་ཅིག་སློབ་སྦྱོང་གནང་བའི་སྐབས་དུ་གུ་ཡངས་པོ་ཅིག་བུ་སུ་རྟོག་པ་ཞེ་པོ་བྱས་པས་ན། ད་དུས་ད་ལྟ་བའི་ལས་ཚིག་མ་སླེབས་པས་ན་ཕལ་ཆེར་ད་དེ་རྣམ་དབྱེ་གཉིས་པའི་ནང་བཏང་གི་མེད་པ་འདྲ་བསམ་བསམ་དེ་འདྲའི་དགོངས་པ་བཞེས་རྒྱུ་མ་རེད། ཁྱེད་རང་ཚོ་དུས་གསུམ་སྐུལ་ཚིག་ག་རེ་དག་ཆ་བྲིས་པས་ནས་རྣམ་དབྱེ་གཉིས་པ་རང་ལ་ངོས་འཛིན་བྱེད་དགོས་རེད། ཁྲོམ་དུ་ཕྱིན་ཟེར་བྱས་དུས་འདས་པ་བྲིས་པས་ནས་རྣམ་དབྱེ་གཉིས་པ་རེད། ཁྲོམ་དུ་འགྲོ་ཟེར་བྱས་འགྲོ་ཟེར་ཡ་དེ་དུས་མ་འོངས་པ་དང་ད་ལྟ་བ་གཉིས་ཀའི་གི་དག་ཆ་ཅིག་རེད། ལབ་ཡོད་ན་ཁོ་རྣམ་དབྱེ་གཉིས་པ་རང་རེད། ཁྲོམ་དུ་སོང་ཞིག་ཅེས་ལབ་ཡིན་ནས་རྣམ་དབྱེ་གཉིས་པ་རང་རེད། ཁོ་སྐུལ་ཚིག་ཆགས་མ་གཏོགས་ཅིག་ཁྲོམ་དུ་སོང་ཟེར་དུས་སྐུལ་ཚིག་ཆགས་མ་གཏོགས་ཅིག་རྣམ་དབྱེ་གཉིས་པ་རང་དང་དེ་ཡིན་གཅིག་མིན་གཅིག་ང་རང་ཚོ་ཐུགས་ལ་བཞག་དགོས་འདུག་མཚམས་མཚམས་ཨ་ནི་སྐྱོང་བས་བྲིས་ཡོང་དུས་སྒོ་ནས་ཁྱེད་རང་ཚོ་དཀའ་ངལ་འཕྲད་ཅིག་ད་དུས་མ་འོངས་པ་དང་དེ་འདྲ་ཅིག་བྲིས་ཡོད་ན་ག་འདྲས་བྱེད་དགོས་ན་བསམ་བསམ་རེ་ཅིག་བསམ་བློ་འཁོར་ཏེ། ད་གཞུང་ནང་ལ་དུས་ད་ལྟ་བ་ཞིག་སྤྲད་ཡོད་རེད། འདི་ཡང་གནད་འགག་ཅིག་ཡོད་རེད། གནད་འགག་ཅིག་ཡོད་རེད། གནད་འགག་ཅིག་སྐབས་རེ་སྐབས་རེ་ཡང་མི་སྒེར་ཅིག་མང་ཆེ་སྤྱི་བཏང་དགོས་ཆེད་དང་དེ་ཉིད་ལ་སོགས་པ་དེ་འདྲའི་རྣམ་གཞག་ད་དཔེ་བརྗོད་གཞན་དག་རྣམ་དབྱེ་གཞན་དག་གི་དཔེ་བརྗོད་བཟོས་པའི་ཁ་ཐུག་ཡང་ཁ་ཤས་སྡེ་ཚན་གཅིག་ཡང་དུས་ད་ལྟ་བ་དང་དུས་ད་ལྟ་བ་གཅིག་པོ་དང་འབྲེལ་བྱས་སྐད་ཆ་བཤད་དགོས་ཡ་ཅིག་ཡོད་རེད། དེ་འདྲའི་གི་ཐོག་ནས་ཡང་སྐབས་རེ་སྐབས་རེ་མཁས་པ་ཁ་ཤས་ཀྱིས་དཔེ་བརྗོད་དེ་ཚོ་དུས་ད་ལྟ་བ་རང་བེད་སྤྱོད་བཏང་ན་ཡང་དེ་འདྲས་ཅིག་འདུག་འོ་འདུག་སེ་ཐུགས་ལ་ཡ་བཞག་འོ་ཡང་ད་རྣམ་དབྱེ་གཉིས་པ་ཟེར་ཡ་དེ་ཨ་ནི་འདུག་སེ་བྱས། ད་རྣམ་དབྱེ་གཉིས་པའི་ནང་དོན་དེ་རེད། ཨ་ནི། བྱ་བའི་ཡུལ་ལ་བྱ་བ་བྱེད་པ་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཟེར་ཡ་ཅིག་ད་འདུག་གསུངས་ན་དེ་རྣམ་དབྱེ་གཉིས་པ་རེད། རྣམ་དབྱེ་གཉིས་པ་རེད། ད་སོ་སོ་སོའི་གི་ད་ལྟ་ང་ཚོ་སྐད་ཆའི་བརྒྱུད་ལམ་ནས་ང་རང་ཚོ་འདུག་སེ་རྣམ་དབྱེ་གཉིས་པ་ག་འདྲས་ག་རེ་འཁོད་ཡོད་མེད་དེ་ངོ་སྤྲོད་བྱས་པ་རེད་བ། ད་སྐད་ཆའི་ནང་ལ་དུས་རྒྱུན་ནས་རྣམ་དབྱེ་གཉིས་པའི་གི་འགྲོས་དང་མཐུན་པའི་སྐད་ཆ་ག་རེ་བཤད་པ་ཡིན་ནའི་ལ་དོན་ལ་རང་མ་གཏོགས་བེད་སྤྱོད་གཏོང་གི་མ་རེད། ལ་རང་མ་གཏོགས་བེད་སྤྱོད་གཏོང་གི་མ་རེད་བ། བཏང་སྲོལ་རེ་ཡོད་མ་རེད་བ། རེད། དེ་ལས་འདི་རྣམ་དབྱེ་གཉིས་པ་ཡིན་པ་ངོ་འཕྲོད། དེ་ལ་ཡ་ལ་ངོ་འཕྲོད་པས་ན་འདི་ལ་དེ། འདི་བར་དུ་ལ་ཡོད་པ་འདི་ད་ཐོབ་ཐང་གི་ལ་དེ་བྲིས་ཨ་ཐུར་བཏགས་པ་རེད། སོ་སོའི་ཐོབ་ཐང་གི་ལ་དོན། ཐོབ་ཐང་ལ་དོན་དེ། ཐོབ་ཐང་ལ་དོན་ཟེར་དུས་ག་རེ་ཟེར་དགོས་རེད། ད་ཅི་གོང་དུ་བཤད་པ་ནང་བཞིན་ས་སུ་ག་པ་དྲག་མཐར་ཏུ་ང་ད་ན་མ་ར་ལ་དུ་ཟེར་ཡག་དང་། ཁྲོམ་ལ་ཕྱིན་པ་ཡིན་ཟེར། སྐད་ཆ་ནང་ཁྲོམ་ལ་ཟེར་མ་གཏོགས་ཅིག་ཁོ་རང་གི་ཐོབ་ཐང་གི་ལ་དོན་དེ་སྐད་ཆ་ནང་ཕལ་ཆེར་བེད་སྤྱོད་གཏོང་གི་མ་རེད། སྒྲིག་འཛུགས་དང་མཐུན་པའི་གི་ལ་དོན་དེ་སྐད་ཆ་ནང་ཕལ་ཆེར་བེད་སྤྱོད་གཏོང་གི་མ་རེད། སྒྲིག་འཛུགས་མེད་པའི་གི་སྤྱི་ཡོངས་ལ་ཡར་འགྲོ་ཐུབ་མཁན་གྱི་ལ་དོན་ཟེར་ནས་ལ་དེ་རེད་བ། ལ་འདི་ང་ཚོས་ལས་སླ་པོའི་ཐོག་ནས་བེད་སྤྱོད་བཏང་དེ་གོ། སྒྲིག་འཛུགས་ཅིག་ཡོད་པའི་གི་ལ་དོན་དེ་ང་ཚོ་ཁ་སྐད་ནང་བེད་སྤྱོད་གཏོང་དགོས་མ་རེད། ད་ཡིན་ནའི་ཡིག་ཐོག་ལ་མར་བྲིས་པའི་ཁ་ཐུག་ལ་ཡ། འདི་ཁོ་རའི་སྒྲིག་འཛུགས་ཀྱི་ལ་དོན་དེ་རྗེས་འཇུག་དེ་འདྲས་ཅིག་འདུག་དེ་ལ་ཡ་ལ་དོན་དེ་འདྲས་ཅིག་ཡིན་བསམ་པའི་གི་ཕ་གིའི་བསམ་བློའི་ནང་བང་རིམ་ཅིག་ཡོད་པའི་ཐོག་ནས་བྲིས་ཨ་ཐུར་ཟེར་དགོས་རེད་ད། ཁྲོམ་ཟེར་ཡ་རྗེས་འཇུག་མ་ཡོད་དུས་སྒོ་ནས་ཁྲོམ་ལ་ཟེར་ཡ་དེ་ལ་དེ་སྤྱི་ཡོངས་རྗེས་འཇུག་གང་གའི་ཐུན་མོང་གི་ཐོབ་ཐང་དེ་རེད། ཐུན་མོང་གི་ལ་དོན་དེ་རེད། སོ་སོ་ཐུན་མོང་མ་ཡིན་པའི་གི་ཐོབ་ཐང་གི་ལ་དོན་ཅིག་ཡོད་རེད་བ། ད་དེ་ལ་ཡ་སྒྲིག་འཛུགས་དང་མཐུན་པའི་གི་ལ་དོན་དེ་ལ་དོན་ད་ཞིབ་ཏུ་རེད་བ། ཁྲོམ་དུ་ཕྱིན། རེད་བ། ཁྲོམ་དུ་ཕྱིན་ཟེར་བྱས་ལ་དོན་ད་ཞིབ་ཏུ་བྲིས་ཨ་ཐུར་ཟེར། ད་དོན་སྦྱོང་བརྡར་ཐུག་གནང་དགོས་རེད། སྦྱོང་བརྡར་ང་ཚོས་སྐད་ཆ་བཤད་ཐུབ་ཀྱི་རེད། སྐད་ཆ་བཤད་ཐུབ་ཀྱི་རེད། དེ་ནང་རྗེས་འཇུག་ག་རེ་ཡོད་མེད་སོ་སོས་ཞིབ་འཇུག་བྱེད་ཐུབ་ཀྱི་རེད། རྗེས་འཇུག་ག་རེ་ཡོད་མེད་སོ་སོས་ཞིབ་འཇུག་བྱས་པའི་གི་ཐོག་ནས་ལ་དོན་ག་རེ་ཐོབ་ཀྱི་ཡོད་མེད་དེ་ཨ་ནི་ས་སུ་ག་པ་དྲག་མཐར་ཏུ་ང་ད་ན་མ་ར་ལ་དུ་ཨ་ད་ཐ་མའི་ར་དང་རུ་ཟེར་སོ་སོའི་གི་རྩ་བའི་ཚིག་དེ་མ་རྩ་ཅིག་ཡོད་ས་དེ་ཏོག་ཙམ་བེད་སྤྱོད་བཏང་བྱས་ཐེབས་པས་ན་ཨ་ནི་ཁྱེད་རང་ཚོ་ངས་ཡི་གེ་ཏོག་ཙམ་བྲིས་ཤེས་ཀྱི་འདུག་ཨོ་ད་ངས་ཏོག་ཏོག་ཤེས་ཀྱི་འདུག་བསམ་པའི་གི་བསམ་བློའི་ནང་ལ་ཡ་ཅིག་སྤོབས་པ་བྱས་སླེབས་ཀྱི་ཡོད་རེད། གོ་བྱུང་ང་། ཨོ་ཏོག་ཙམ་ཡིན་གཅིག་མིན་གཅིག་སྦྱོང་བརྡར་གནང་ཨ།